ཕྱི་ལོ་2026་ཟླ་བ་2་པའི་ཚེས་4་ནས་6་བར་ཉིན་གྲངས་གསུམ་རིང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩིའི་ལས་རིམ་གྱི་ནང་རྒྱ་གར་དང་བལ་ཡུལ་གྱི་ས་གནས་ཁག་11་ནང་གདན་ས་གྲྭ་ཚང་ཁག་23་ནས་ཕེབས་པའི་གྲྭ་བཙུན་ཞལ་གྲངས་4000་ལ་ཉེ་བའི་གཞུང་ཆེན་བློ་རྒྱུགས་ཆེན་མོའི་འགྲན་བསྡུར་ཆེན་མོ་ཞིག་ཉིན་བརྒྱ་དུས་གཅིག་ཏུ་འཚོགས་ཡོད་པ་རེད། ད་ལྟ་རྣམ་པ་ཚོས་གཟིགས་བཞིན་པའི་རྒྱུགས་སྤྲོད་གཏོང་ས་དེ་ནི་འབྲས་སྤུངས་བློ་གསལ་གླིང་གི་ཆོས་རའི་ནང་ལ་རེད། རྒྱུགས་སྤྲོད་ཀྱི་སློབ་ཚན་ནང་ཚད་མ་དང་ཕར་ཕྱིན། དབུ་མ། མངོན་པ། འདུལ་བ་བཅས་གཞུང་ཆེན་བཀའ་པོད་ལྔའི་རྩ་བ་ཁག་དང་གསང་བ་འདུས་པའི་རྩ་རྒྱུད། སྤྱོད་འཇུག་ཆེན་མོ། བྱམས་ཆོས་སྡེ་ལྔ། དབུ་མ་རིགས་ཚོགས་དྲུག་འགྲེལ་བ་དོན་གསལ། དྲང་ངེས་ལེགས་བཤད་སྙིང་པོ་སོགས་ཡོད་པ་རེད་འདུག་གཞུང་ཆེན་བཀའ་པོད་ལྔའི་བློ་རྒྱུགས་དེ་རྒྱལ་བའི་དགོངས་གཞི་ག་ཚོད་ཙམ་ཞིག་སྒྲུབ་ཐུབ་ཀྱི་ཡོད་མེད་དང་། དེས་མ་འོངས་པ་ལ་ཡང་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་རེད་དགོངས་ཀྱི་ཡོད་དམ། ལགས། ད་དེ་སྐྱབས་མགོན་རིན་པོ་ཆེ་གི་ད་དགོངས་གཞི་ཆེ་ཤོས་ཅིག་སྒྲུབ་ཐུབ་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་གིན་གོང་དུ་ཞུས་པ་ནང་བཞིན་ང་ཚོའི་གདན་ས་གི་སློབ་སྦྱོང་བྱེད་སྟངས་དེ་ཅིག་ཐུན་མོང་མ་ཡིན་པ་ཡིན་པ་དེ་སྐུ་མདུན་གྱིས་ཨ་ནི་ཅིག་བསྔགས་བརྗོད་འདྲ་བོ་གནང་ཡ་དེ་རྩ་བ་བློ་ལ་ཟིན། འགྲེལ་བའི་ཐོག་ནས་བཤད་པ་བརྒྱབ། དེ་ནས་ཆོས་ར་ནང་ན་བརྡར་ཤ་བཅད་ཡ་དེ་ནང་བཞིན་གྱི་ཨ་ནི་སློབ་སྦྱོང་བྱེད་སྟངས་དེ་འཛམ་བུ་གླིང་ག་བ་ལ་ཡང་མི་འདུག་ཟེར་ནས་བསྔགས་བརྗོད་གནང་བ་ནང་བཞིན་བྱས་ཙང་རྩ་བ་བློ་ལ་ཟིན་དགོས་ཡ་དེ་ད་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དགོངས་གཞི་དེ་ལ་ད་ག་ཟེར་ད་དགོངས་གཞི་དང་མཐུན་པའི་ལས་ཀ་ཅིག་ཆགས་ཡ་དང་། ད་མ་འོངས་པ་ནས་ཡིན་པ་ཡིན་ནའི་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ད་ཅིག་བློ་འཛིན་འདི་ཞེ་དྲག་ཞེ་དྲག་ཕན་ཐོགས་མི་འདུག་ཟེར་ནས་བཤད་མཁན་མང་པོ་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ང་ཚོའི་བློ་འཛིན་འདི་མེད་པ་ལ་ཨ་ནི་གདན་ས་གི་སློབ་སྦྱོང་བྱེད་སྟངས་འདི་ཁྱོན་ནས་ཡོང་ཡ་ཡོད་མ་རེད། དེ་ཡིན་སོང་ཙང་མ་འོངས་པ་ནས་ད་དུང་བློ་འཛིན་འདི་ཚགས་ཚུད་པ་དང་ཡག་རུ་འགྲོ་ཡ་ལ་ཏན་ཏན་ཨ་ནི་ཐུགས་ཕན་གསོས་ཡོད་རེད་བསམ་གྱི་འདུག་ལགས་སེ། གཞུང་ཆེན་བློ་རྒྱུགས་འདིའི་བྲིས་རྒྱུགས་ཀྱི་ཐོག་ལ་ག་འདྲས་སེ་རྒྱུགས་སྤྲོད་བཏང་གནང་གི་ཡོད་རེད། ལགས་རེད། ད་སྤྱིར་བཏང་གི་ང་ཚོ་བློ་རྒྱུགས་ཟེར་དུས་ཙམ་པ་ནས་སྐྱོར་ནས་ཨ་ནི་ཕར་ཕྱོགས་རྒྱུགས་ལེན་མཁན་དེ་གིས་ཉན་རྗེས་འདུག་སེ་རྒྱུགས་ལེན་ཡ་གི་ལམ་ལུགས་ཤིག་ཡོད་རེད་དེ། ཡིན་ནའི་ད་ལྟའི་དེ་ཨ་ནི་མི་ཁྱོན་ཕོན་ཆེན་པོ་ཞེ་པོ་ཅིག་ཧ་ལམ་4000་མ་ཟིན་ཙམ་ཅིག་ཡོད་སོང་ཙང་དེ་གི་ཨར་འཐེན་ཡ་འདྲ་བོ་ཞིག་ཡོད་མ་རེད། ཡོད་མ་རེད། དེ་ཡིན་ནའི་ད་ལྟ་དེ་སྐྱོར་དགོས་ཀྱི་ཡོད་རེད། སྐྱོར་སྟངས་དེ་ཨ་ནི་དཔེར་ན་ང་ཚོའི་དྲི་བ་ག་འདྲ་ཞིག་ཡོད་རེད་ལབ་པ་ཡིན་ན། དཔེར་ན་ང་ཚོའི་སྒྲོལ་མ་འདྲ་ཞིག་ཡིན་པ་ཡིན་ན། ཨ་ནི་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་ནས་སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་ཟེར་ཡ་དེ་བར་དུ་ཚིག་ག་ཚོད་ཡོད་ཟེར་ང་ཚོའི་དྲི་བ་དེ་ཡོད་རེད་བ། ཁོ་རང་སྐྱོར་གྱི་རེད། ད་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཕྱག་འཚལ་ལོ་དེ་བྱས་ནས་ཨ་ནི་དེ་བར་དུ་ཚིག་བརྒྱད་འདུག་ཨ་ནི་10་འདུག་ཟེར་འདི་ཨང་ཀི་བཀོད་རྒྱུ་རེད། བྱས་ཙང་ད་སྐྱོར་ཡ་སྐྱོར་དགོས་ཀྱི་ཡོད་རེད། དེ་ནས་སྐྱོར་སྟངས་དེ་ཨ་ནི་མི་གཞན་པ་གཅིག་གི་མདུན་ལ་སྐྱོར་ཡ་མ་ཡིན་པ་ཅིག་ཁོ་རང་གིས་སྐྱོར་ནས་ཨ་ནི་འདི་ནང་ལ་ཚིག་ག་ཚོད་ཡོད་པ་དེ་གྲངས་ཀ་དེ་འདི་ནང་བཀོད་དུས་ཨ་ནི་ཁོ་སྐྱོར་གྱི་ཡོད་མེད་རྟགས་འདྲ་བོ་ཅིག་རེད་བ། གཉིས་པ་དེ་ཡང་ང་ཚོས་དྲི་བ་ག་འདྲ་ཡོད་རེད་ཟེར་ན། དཔེར་ན་ད་ཁྱེད་རང་སྒྲོལ་མ་རྒྱུགས་སྤྲད་ཀྱི་ཡིན་ཟེར་ལབ་པ་ཡིན་ན། སྒྲོལ་མའི་ནང་ལོགས་ལ་ཡང་གཞན་པ་ཡོན་ཏན་གཞིར་གྱུར་མ་འདྲ་བོ། ཨ་ནི་བླ་མ་མཆོད་པ་འདྲ་བོ་དེ་འདྲས་ཀྱི་ཚིག་བཅུག་བཞག་ཡོད་རེད། དེ་ཨ་ནི་སྒྲོལ་མ་གི་ཚིག་རེད་པས་ཟེར་བྱས། ད་ཁོ་རང་སྒྲོལ་མ་སྐྱོར་ཡ་མེད་མཁན་ཅིག་གིས་ཨ་ནི་ཧ་གོ་ན་འདི་ཨ་ནི་དོགས་པ་ཟ་ཡ་ཅིག་ཡོད་རེད། སྒྲོལ་མ་སྐྱོར་ཡ་ཡོད་མཁན་ཅིག་གིས་འདི་སྒྲོལ་མའི་ཚིག་མ་རེད་ཟེར་ནས་ཨ་ནི་ཡིན་དང་མིན་ཟེར་ཡ་ངས་འདི་ད་མ་ཡིན་ཟེར་འགྲིག་རྟགས་རྒྱག་ཡ། ཡང་སྒྲོལ་མ་རང་གི་ཚིག་ཡིན་པ་ཅིག་ལ་ཨ་ནི་འདི་སྒྲོལ་མ་གི་ཚིག་རེད་མ་རེད་ཟེར་འདུག་ཟེར་བྱས། ད་དོན་དག་ཁོ་ལ་འདི་སྐྱོར་རྒྱུ་འདུག་མི་འདུག་གི་ཨ་ནི་ག་ཚོད་ད་ང་ཚོའི་ཚོད་དཔག་བྱེད་ཡ་གི་དྲི་བ་འདྲ་བ་མི་འདྲ་བ་ཅིག་གི་བཞི་ཡོད་རེད། ཅིག་བཞི་ཡོད་རེད། རྩ་བའི་དྲི་བ་20་20་ཡོད་རེད། དེ་ནང་ལན་རྒྱག་དགོས་དེ་གི་ཨ་ནི་16་ཙམ་ཅིག་ཡོད་རེད། དེ་ས་འདི་གི་ད་ཁོ་རང་ལ་འདི་སྐྱོར་ཡ་འདུག་མི་འདུག་དེ་ང་ཚོས་ཚོད་དཔག་བྱེད་ཐུབ་ཡ་གི་ད་ཐབས་ལམ་འདྲ་བོ་ཞིག་བསྟན་པ་རེད། དེ་ཡིན་སོང་ཙང་རྩ་བའི་ཨ་ནི་བློ་རྒྱུགས་དེ་ངག་ཐོག་ནས་ལེན་ཡ་གི་ལམ་སྲོལ་དེ་སྔ་མ་ནས་ང་ཚོ་བོད་ལ་ཡོད་རེད་བ། རེད། དེ་ཡིན་ནའི་ད་ལྟ་ང་ཚོས་ཡིག་ཐོག་ལ་ཕར་ཕབ་ནས་ལེན་ཡ་དེ་འདི་སྔོན་ལ་ང་ཚོ་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་ངོ་600་འཁོར་བའི་རྗེས་དྲན་གྱི་སྐབས་ལ་རྒྱུགས་གཅིག་ལེན་པ་རེད། དེ་དུས་དེ་སྟབས་བདེ་པོ་ཞེ་པོ་བྱུང་བ་རེད། དེ་ཡིན་སོང་ཙང་ད་ལན་གྱི་དེ་ང་ཚོ་དེ་སྟབས་བདེ་པོ་ཞེ་པོ་ཅིག་ནི་ཡོང་གི་ཡོད་རེད་ཟེར་ཞུ་ཡ་ཡིན། ད་རེས་ཀྱི་བློ་རྒྱུགས་སྤྲད་སྟངས་ཀྱི་ཐབས་ལམ་གསར་བ་འདིའི་ཐོག་ནས་མ་འོངས་པའི་བློ་རྒྱུགས་སྤྲད་སྟངས་ཀྱི་ལམ་སྲོལ་ལ་ཡང་འགྱུར་བ་འགྲོ་དགོས་ཀྱི་རེད་དགོངས་ཀྱི་ཡོད་ན། པའི་ཆ་ནས་འགྱུར་བ་འགྲོ་སྲིད་པ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ང་ཚོ་ད་ལྟ་བར་དུ་བྱས་ཏེ་སྲོལ་རྒྱུན་གྱི་གནང་སྟངས་དེ་གཙོ་བོ་བྱས་ནས་གནང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ཡིན་ནའི་ཁོ་ཡང་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ལས་ལ་དཔེར་ན་ད་དེ་རིང་མི་500་མ་ཟིན་ཙམ་ཅིག་ངོ་ཐོག་རྒྱན་དེ་དེབ་ཅིག་སྤྲད་ན་བཞིན་ནམ་རྒྱུན་ང་ཚོ་ཨ་ནི་སྲོལ་རྒྱུན་ནང་བཞིན་བྱས་ན་ཉི་མ་གཅིག་ལ་ཚར་ཡ་ཡོད་མ་རེད། བྱས་ཙང་འདི་ཁོ་ཡང་དུས་དང་མཐུན་པའི་གི་བྱེད་སྟངས་ཅིག་སྒང་ལ་འགྱུར་བ་འགྲོ་སྲིད་པ་འདྲ་བོ་ཅིག་རེད། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིད་ནས་ཀྱང་གཞུང་ཆེན་མོའི་གི་ད་ལྟ་ཅིག་རྩ་བ་འདི་གའི་དེ་དཔེར་ན་མངོན་རྟོགས་རྒྱན་དབུ་མ་འཇུག་པ་ལ་སོགས་པ་འདི་གའི་དེ་དགུང་ལོ་ཆུང་ཆུང་སྐབས་ནས་ཐུགས་འཛིན་གནང་པ་ཅིག་ཡིན་ཟེར་བྱས་ནས་ཡང་ཡང་གསུངས་གནང་དགོས་པ་རེད། ཨ་ནི་དེ་སྔ་གདན་ས་གྲྭ་ཚང་ཁག་ལ་ཕེབས་པའི་སྐབས་ཡིན་ནའང་ཅིག་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་སྐྱོང་བའི་སྐབས་ལ་ཡང་སྔ་དགོང་ཅིག་གཞུང་ཆེན་གྱི་བློ་རྒྱུགས་གདན་ས་གྲྭ་ཚང་ནང་ལ་ཡང་སྐྱོར་སྦྱང་བྱེད་ཡ་དེ་ཞེ་དྲག་སྤུས་དག་པོ་ཡོད་རེད། ཡིན་ནའང་ད་བར་སྐབས་རེ་ཡང་ཅིག་འཕྲུལ་ཆས་དང་འདི་འདྲའི་རྐྱེན་པས་ཡང་བློ་འཛིན་འདི་ཚོའི་ཐོག་ལ་ཏོག་ཙམ་ཉམས་ཆག་འགྲོ་ཡ་གི་གནས་སྟངས་ཅིག་ཡོང་གི་ཡོད་པ་ཡིན་དུས། ད་ང་ཚོ་གཙོ་བོ་འགྲོ་དེ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། ད་གང་ལྟར་བློ་འཛིན་དེ་གཞུང་ཆེན་མོའི་བློ་འཛིན་དེ་གི་དེ་ཅིག་ཏོག་ཙམ་ཅིག་སྤུས་དག་པོ་ཡོང་ཡ་ཅིག་ཐོག་ལ་ཡང་ད་ལྟ་ལས་གཞི་དེ་སྒྲིག་བཞག་པ་ཅིག་ཆགས་ཀྱི་ཡོད་རེད། དེ་རིང་རྒྱུགས་སྤྲོད་དེ་བྱས་པ་ཡིན་ན་ང་ཚོ་དབུ་མ་འཇུག་པ་ཡིན། ཨ་ནི་དབུ་མ་འཇུག་པ་འདི། འདི་ནས་དཀའ་ལས་ཁག་པོ་ད་མི་འདུག་གཙོ་བོ་འདི་འབྲི་ཡ་དེ་ཡིན་ཙང་དཔེ་ལས་སླ་པོ་བྱུང་སོང་ལགས། ལས་སླ་པོ་ཞེ་དྲག་འདུག་མ་སི། དཀའ་ལས་ཁག་པོ་འདུག་འདི་བློ་རྒྱུགས་སྐྱོར་ཡ་འདི་ག་ཅིག་དཔེ་ཆ་འདི་འབྲི་དགོས་འདུག་ངས། དབུ་མ་འཇུག་པ་སྐོར་ལ་འབྲི་དགོས་འདུག་དབུ་མ་འཇུག་པའི་སྐོར་ལ། ཞེ་དྲག་ད་ལས་སླ་པོ་མི་འདུག་ཨོ་སི་ཏོ་ཡིན་ནས། འབྲི་ཡ་ག་རེ་རེད་འདུག་འབྲི་ཡ་ཚིག་འདྲ་བོ་དཔེ་ཆ་ག་ཅིག་འདི། དཔེ་ཆ་ག་རེའི་སྐོར་ལ་རེད། དཔེ་ཆ་དབུ་མ་འཇུག་པ། ཨོ་སི་བྱུང་སོང་ལ། ཨ་ནི་ང་དེ། འབྲི་ཡ་ག་རེའི་སྐོར་བྲིས་པ། དེ་འབྲི་ཡ་དཔེ་ཆ་དབུ་མ་འཇུག་པ་སྐོར་དཔེ་ཆ་གི་ཚིག་དེ་ཚོ། ནི་དེ་ང་ད་མཉམ་ཞུགས་བྱེད་དགོས་རྒྱུ་མཚན་དེ་གཙོ་བོ་ད་སོ་སོ་གི་བློ་རྒྱུགས་དེ་ད་ཡག་པོ་བྱུང་ན་རེད་མ་བྱུང་ན་རེད། གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ད་ག་ལ་ད་ལོ་ད་བྱམས་བརྩེ་ལོ་ཅིག་མཆོད་པའི་གི་རྫས་ཙམ་ཞིག་ཡོང་གི་རེད་བསམ་དེ་མཉམ་ཞུགས་བྱེད་དགོས་རྒྱུ་མཚན་དེ་དེ་འདྲ་ཡིན། ཁྱོད་ལ་ད་རེས་གཞུང་ཆེན་གྱི་བརྗོད་གཞི་ག་རེའི་ཐོག་ལ་རྒྱུགས་སྤྲོད་བཏང་ཡོད་མེད་དང་དེ་ལས་སླ་ལོས་ག་འདྲ་བྱུང་སོང་། དེ་རིང་ངེད་ཀྱི་དེ་ཁ་སང་ཁ་ཉིན་འཛུགས་ཚར་བ་ཞིག་ཁ་སང་འགྲེལ་པ་མཐོང་ཚར་ཞིག་དེ་རིང་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་བྲིས་རེད་བྲིས། སྐྱབས་མགོན་རིན་པོ་ཆེ་ལ་ནི་མཆོད་པ་འབུལ་བའི་རྒྱུ་མཚན་ཆེད་དུ་ཡོང་ལ། ཨ་ནི་དང་པོ་ཉིད་ནས་ང་ནི་དབུ་མ་རྒྱན་འཇུག་དེ་རིང་དགོང་དག་འདྲ་ཆ་བཞག་ན་ནི་དབུ་མ་འཇུག་པ་རེད་དོ། ཨ་ནི་ང་དང་པོ་ང་ལ་མ་སླེབས་སྔོན་ལ་ནི་དབུ་མ་འཇུག་པ་དེ་ནི་ཁྲག་ཁྲག་བཟོས་ནས་སླེབས་ཡིན་རོ། ཨ་ནི་དེ་ནས་ཡང་འདི་བ་སླེབས་དུས་ཨ་ནི་དེ་འཁྲུག་འདྲ་བྱས་ནི་དེ་མ་འགྲིག་འདྲ་བ་ཡོང་གི་འདུག་ར། ཡིན་ནའང་ངས་ནི་དཔེ་གང་ཐུབ་ཐུབ་ཉིད་ནས་ནི་མཆོད་པ་འབུལ་ལོ་བསམ་སོང་ར། ཨ་ནི་དེ་བྱས་ནས་དཔེ་དཀའ་ལས་རྒྱག་ཤུགས་རྒྱབ་ར། ཨ་ནི་ག་ལེ་གང་འཚམ་ཡོང་གི་འདུག་ར། ཨ་ནི་དེ་འདྲ་བ་ཅིག་འབྲི་ནི་ར། ཨ་ནི་ཞོགས་ཀས་འདྲ་བ་ཅིག་བྱས་ན་ཡང་མངོན་རྟོགས་རྒྱན་ཆགས་འདུག་རེད། ཨ་ནི་མངོན་རྟོགས་རྒྱན་ཡང་འདི་འདྲ་བ་ད་ག་རང་ཨ་ནི་རྒྱུགས་སྤྲད་ཡིན། ཐེངས་འདིའི་རྒྱུགས་སྤྲོད་ཆེན་མོ་དེ་ནི་གཞུང་ཆེན་མོའི་དགོངས་དོན་འཛིན་སྐྱོང་སྤེལ་གསུམ་དང་ལྷག་པར་དུ་གཞུང་ཆེན་བློ་འཛིན་གྱི་སྲོལ་རྒྱུན་བཟང་པོ་མི་ཉམས་རྒྱུན་འཛིན་ཆེད་དམིགས་པ་ཞིག་རེད་འདུག་གོང་གསལ་གནས་ཚུལ་དེ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཀྱིས་བཏང་བ་ཡིན།